གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཆབས་ཅིག་དེ་ལ་ཡ་དེ་རིང་ཡོ་རོབ་ཀྱི་གནས་བཞུགས་བོད་མི་ཡོངས་ལ་ཡ་སྙན་སེང་ཞུ་གི་བཅར་ཡོད། དེའི་སྙན་སེང་བྱེད་ཡ་དེ་ད་བོད་མི་མང་པོ་གཅིག་ནས་རེ་སྐུལ་ཞུ་བ་ནང་བཞིན་གྱི་ཡོ་རོབ་བོད་མི་མང་སྤྱི་འཐུས་ལ་ལངས་དགོས་པའི་སྐུལ་མ་འབོད་སྐུལ་གནང་བ་དེ་དག་གི་ཐོག་ལ་ཡ་དེ་ནི་གུས་པ་རང་རང་གིས་དང་ལེན་བྱས་བྱས། དེ་ནས་དེ་རིང་ཡོ་རོབ་བོད་མི་མང་སྤྱི་འཐུས་ཀྱི་འོས་མི་ལ་དོ་བདག་གཉིས་ནས་གསལ་བསྒྲགས་བྱེད་ཀྱི་ཡོད་ཟེར་ན་ཡོ་རོབ་མི་མང་རྣམ་པ་ལ་ཡང་སྙན་སེང་ཞུ་རྒྱུ་དེ་ཡིན། དེ་ནས་དེ་དང་ལྷན་ཅིག་དེ་ལ་ཡ་ཁྱེད་ང་ཚོ་བོད་མི་མང་གི་སྤྱི་འཐུས་ཟེར་དུས་བོད་མི་ཡོངས་ཀྱི་འགན་ཁུར་བྱེད་ཉིན་ཅིག་ངོས་འཛིན་བྱེད་ཀྱི་ཡོད་དུས། དེ་ནི་མ་འོངས་པ་གི་བོད་མི་རིགས་ཀྱི་ལ་ཡ་ཞབས་ཕྱི་བྱེད་ཡག་གི་ཆོད་སེམས་བརྟན་པོ་ཡོད་ལ། དེ་ག་ནང་བཞིན་གྱི་བོད་མི་རིགས་ཀྱི་ལས་དོན་བྱེད་པའི་ཐོག་ལ་ཡ་དེ་ནི་དྲང་བདེན་གྱི་ཐོག་ནས་འདེམས་སྐྱོང་བྱེད་ཡག་གི་སྤོབས་པ་དེ་ཡོད་ཟེར་ན་དེ་རིང་ཐོག་མར་དེ་བྱ་ཡིན། དེ་ནི་ཚང་མ་གི་རྒྱབ་སྐྱོར་གང་མང་གནང་རོགས་གནང་། བཀའ་དྲིན་ཆེ། ཐུགས་རྗེ་ཆེ།